ཡ། སློབ་ཕྲུག་ལྷན་རྒྱས་ཚང་མ་ལོ། སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁ་སང་ང་ཚོ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཟེར་དེ་སྐོར་ལ་ཡ་འགྲེལ་བཤད་འདྲ་བོ་དེ་ཞུས་ཟིན་པ་ཡིན། ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་ཞུས་ཟིན་པ་ཡིན། ད་དེ་རིང་མར་ང་འདི་ནས་མར་འགྲེལ་བཤད་རྒྱག་ཡ་དེ་ད་ས་བཅད་གསུམ་པ་དེ་རེད། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་ཟེར་དེ། འོ་འདི་ཞུ་ཡ་ཡིན། ད་ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་དེ་ལ་ཡ། ཨ་ནི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་པོ། ཨ་ནི་དེ་ནས་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། དེ་ནས་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཨ་ནི་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ། ད་སྐྱབས་སུ་འགྲོ་སྟངས་དེ་ལ་ཡ་རིགས་མི་འདྲ་བཞི་གསུང་གི་འདུག་བྱས་ཙང་ད་དང་པོ་དེ་ལ་ཡ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད་ཅེས་ནས་གསུངས་པ་རེད། ད་ཡོན་ཏན་དེ་སངས་རྒྱས་དཀོན་མཆོག་གི་ཡོན་ཏན། ཨ་ནི་ཆོས་དཀོན་མཆོག་གི་ཡོན་ཏན། ཨ་ནི་དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་གས་དེ་ཤེས་པའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་ཅེས་ནས་གསུངས་པ་རེད། བྱས་ཙང་ད་སངས་རྒྱས་དཀོན་མཆོག་གི་ཡོན་ཏན་ལྟ་བུ་ཆ་བཞག་གི་ན། ཨ་ནི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་དེ་གས་དེ་ང་ཚོ་ཡོན་ཏན་དེ་གས་དེ་དྲན་པའི་སྒོ་ནས་ཨ་ནི་སངས་རྒྱས་ལ་དད་པ་བྱེད། ཨ་ནི་དད་པ་ཡོད་པའི་སྒང་ནས་ཨ་ནི་སྐྱབས་འགྲོ་བྱས་དེ་ལ་ཡ། ཨ་ནི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། ད་སངས་རྒྱས་ཀྱི་ཡོན་ཏན་དེ་ལ་ཡ། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་འདྲ་བོ་ཅིག་ཞུས་པ་ཡིན་ན། སངས་རྒྱས་ཀྱི་སྐུ་ལ་ཡ་མཚན་བཟང་པོ་32དང་། ཨ་ནི་དཔེ་བྱད་བཟང་པོ་80ཟེར་ནས་ནམ་རྒྱུན་མངོན་རྟོགས་རྒྱན་ན་གསུངས་པ་ནང་བཞིན་རེད། ཕྱག་ཞབས་འཁོར་ལོའི་མཚན་དང་རུས་པའི་ཞབས། དེ་རེ་གསུངས་ཡོད། བྱས་ཙང་སངས་རྒྱས་ཀྱི་ཨ་ནི་ཕྱག་དང་ཞབས་དང་དེ་ཚོ་ལ་ཡ་ཨ་ནི་འཁོར་ལོ་གིས་བརྒྱན་ཏེ་ཡོད་རེད། སངས་རྒྱས་ཀྱི་དབུ་ད་གཙུག་ཏོར་དང་མཛོད་སྤུ་དང་དེ་ཚོ་ད་གང་ལྟར་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ཚོ་ཧང་སང་ཡ་དེ་འདྲས་གསུངས་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱི་ཨ་ནི་ག་ལབ་དགོས་རེད། དབུ་མ་རིན་ཆེན་ཕྲེང་བ་རེ་ཅིག་ནང་ཡོད་ས་ཡོད། སངས་རྒྱས་ཀྱི་ཨ་ནི་ག་ཟེར་བ་རེད། སྐུ་ཡི་བ་སྤུའི་བུ་ག་གཅིག་གྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་དེ་དང་། འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དང་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་ལེན་ཡས་ཀྱི་བསོད་ནམས་ཀྱི་ཚོགས་ག་ཚོད་ཡོད་ན་དེ་གའི་ཚང་མ་ཚུར་གཅིག་བསྡོམས་པ་ཡིན་ན། སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་གཅིག་གྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་དང་མཉམ་པ་ཡིན་གསུངས་དང་། བྱས་ཙང་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་དེ་འདྲའི་ཨ་ནི་གྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་དེ་འདྲའི་ལྡབ་བརྒྱ་གཅིག་དང་། སངས་རྒྱས་ཀྱི་སྐུ་ཡི་ཨ་ནི་ག་ལབ་དགོས་རེད། མཚན་བཟང་པོ། དཔེ་བྱད་བཟང་པོ་80གི་ནང་ནས་དཔེ་བྱད་གཅིག་གྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་དང་གཅིག་པ་ཡིན་ཞེས་གསུངས་པ་རེད། ཨ་ནི་སངས་རྒྱས་ཀྱི་ཨ་ནི་སྐུ་ཡི་ཨ་ནི་ག་ལབ་དཔེ་བྱད་བཟང་པོ་80གི་ནང་ནས་དཔེ་བྱད་གཅིག་གྲུབ་ཡས་ཀྱི་དཔེ་བྱད་བཟང་པོ་80ཚང་མ་འགྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་དེ་འདྲའི་ལྡབ་བརྒྱ་གཅིག་ལ་ཡ། ཨ་ནི་སངས་རྒྱས་ཀྱི་མཚན་བཟང་པོ་32ཀྱི་ནང་མཚན་བཟང་གཅིག་འགྲུབ་ཡས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་དང་མཉམ་པ་ཡིན་ཞེས་གསུངས་ཀྱི་ཡོད་པ། ད་སངས་རྒྱས་ཀྱི་ཨ་ནི་ཅིག་ག་ལབ། མཚན་བཟང་པོ་32དེ་འགྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་དེ་འདྲའི་ལྡབ་སྟོང་དང་། ཨ་ནི་སངས་རྒྱས་ཀྱི་ག་ལབ་དགོས་རེད། སྐུ་ཡི་མཛོད་སྤུ་བྱོས་ར། སྤྱན་གྱི་མཛོད་སྤུ་དེ་འདྲའི་འགྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་ཅིག་དང་མཉམ་པ་ཡིན་ཞེས་གསུངས་ཀྱི་ཡོད་ར། ད་སངས་རྒྱས་ཀྱི་ཨ་ནི་མཛོད་སྤུ་འགྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་དེ་ལྡབ་ཨ་ནི་སྟོང་ཁ་ཤས་ཀྱིས་བྱེ་བ་ལ་བྲིས་འདུག་རེད། གཅིག་ལ་ཡ་ཨ་ནི་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་འགྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་དང་མཉམ་པ་ཡིན་ཞེས་ནས་དེ་འདྲ་གསུངས་ཡོད། ད་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་འགྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་འདི་འདྲའི་ག་ལབ་དགོས་རེད། ལྡབ་ཕལ་ཆེར་བྱེ་བ་གཅིག་ཡིན་ཟེར་བའི་དེ་དང་ཨ་ནི་སངས་རྒྱས་ཀྱི་གསུང་ལ་ཡ་གསུང་དབྱངས་ཡན་ལག་60། ད་ལྟ་གསུང་ཚངས་པའི་དབྱངས་འགྲུབ་ཡས་ཀྱི་བསོད་ནམས་ཀྱི་ཚོགས་གཅིག་དང་མཉམ་པ་ཡིན་ཞེས་གསུངས་པ་དང་། བྱས་ན་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ཚོ་འགྲེལ་བཤད་འདྲ་ཞིག་རྒྱབ་ཀྱི་ཡིན་ན་ཧང་སང་ཧ་ལས་ཡ་འདྲ་བོ་ཅིག་ཡོད་དེ་བ་ར། ད་སངས་རྒྱས་ཀྱི་སྐུ་ལ་ཡ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80དེ་འདྲ་ཞེ་པོ་ཅིག་ཡོད་པ་ཡིན་ན་ཧ་ལས་ཡ་འདྲ་བོ་ཅིག་ད་རེད་བ། ཡིན་པ་ཡིན་ན་ཡང་ད་ང་རང་ཚོ་ལ་དངོས་སུ་ཕན་ཐོགས་ཡ་དེ་སངས་རྒྱས་ཀྱི་སྐུ་ཡི་སྤྲུལ་པ་དེ་རེད་དོ། སངས་རྒྱས་ཀྱི་སྐུ་ཡི་སྤྲུལ་པ་དེ་རེད་དེ་རེད། བྱས་ཙང་ད་སངས་རྒྱས་ཀྱི་སྐུ་ཡི་སྤྲུལ་པ་འཛམ་བུ་གླིང་འདི་ག་ལ་ཕེབས་ནས་ད་བྱང་ཆུབ་སེམས་དཔའ་ད་ལྟ་ང་ཚོ་སྐུ་ཞབས་རློན་པ་འདྲ་བོ་ཅིག་བཞུགས་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་ལ་ཡ་འགྲོ་དོན་ག་ཚོད་བྱེད་ཀྱི་འདུག་ད་དེ་ང་རང་ཚོ་མིག་གིས་མཐོང་ལོང་མ་རེད་བ་ཅིག་ར། བྱས་ཙང་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་གཅིག་གི་སྤྲུལ་པ་ཅིག་འཛམ་བུ་གླིང་འདི་སྒང་ལ་ཕེབས་ནས་ད་སེམས་ཅན་གདུལ་བྱ་སེམས་ཅན་གྱི་དོན་དག་ལ་ཕྱག་ལས་འདི་འདྲ་ཞིག་མང་པོ་གནང་དུས་ད་འཛམ་བུ་གླིང་དང་འཇིག་རྟེན་གྱི་ཁམས་གཞན་དང་གཞན་དག་ལ་སངས་རྒྱས་ཀྱི་ཨ་ནི་སྐུ་ཡི་སྤྲུལ་པ་ག་ཚོད་སྤེལ་ཐུབ་ཀྱི་ཡོད་རེད། སེམས་ཅན་གྱི་དོན་ག་ཚོད་བྱེད་ཐུབ་ཀྱི་ཡོད་རེད། དེ་ཚོ་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད། བྱས་ཙང་ད་དེ་ཚོ་དྲན་པའི་སྒོ་ནས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཤིན་ཏུ་ལས་མངའ་བའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་ན་ནམ་རྒྱུན་གསུང་བ་ནང་བཞིན་གང་ལྟར་དུ་དྲན་པའི་སྒོ་ནས་ཨ་ནི་དད་པ་བྱས་ནས་སྐྱབས་འགྲོ་བྱེད་ཡ་ཅིག་རེད། ད་སངས་རྒྱས་ཀྱི་གསུང་འདྲ་བོ་བྱས་ན་གསུང་ཡང་ཡན་ལག་60། སངས་རྒྱས་ཀྱི་གསུང་དེ་འཇམ་པ་དང་སྙན་པ་དང་དྭངས་པ་དང་གསུང་ལ་རྒྱང་རིང་དུ་མི་མངའ་བ། འོ་དེ་འདྲ་གསུང་གི་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱི་གསུང་ལ་ཡོན་ཏན་དེ་འདྲ་ཆེན་པོ་ཡོད་རེད། ཡོད་དེ། གསུང་གི་ལན་གཅིག་གིས་དྲི་བ་མཐའ་དག་ལ་ཡང་ལན་རྒྱབ་ཐུབ་ཡ་དེ་འདྲའི་གི་ནུས་པ་དེ་འདྲ་ཡོད་པ་གསུངས་ཡོད་རེད། ད་ཡིན་ནའི་འཛམ་བུ་གླིང་འདི་ག་ལ་ང་རང་ཚོ་ལ་ད་ལྟ་སྐབས་སུ་བབ་པ་ཕན་ཐོགས་ཆེ་ཤོས་དེ་ག་རེ། སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་ད་བཀའ་འགྱུར་དེ་ག་དེ་བཀའ་འགྱུར་གྱི་པོ་ཏི་དེ་ག་དེ་སངས་རྒྱས་ཀྱི་གསུང་གི་ཚབ་དེ་རེད། དེ་ག་ང་ཚོ་ལ་ཕན་ཐོགས་ག་ཚོད་ཡོང་གི་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ནས་བཟུང་ད་ལྟ་བར་དུ་ལ་ཕན་ཐོགས་ད་དུས་ད་ལྟ་འདྲ་བོ་ཆ་བཞག་ན་ཡང་། དུས་རབས་འདི་འདྲ་ཅིག་སླེབས་བསྡད་ཡོད་ན་ཡང་ཨ་ནི། ཅིག་ཚན་རིག་པ་ཚོ་ཡིན་ཟེར་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་གསུང་དེ་ལ་ཡང་ཨ་ནི། རྦད་དེ་ཧང་སང་ཡ་དང་ཧ་ལས་ཡ། འོ་དེ་འདྲའི་ཡིན་ད་གནས་སྟངས་དུས་ད་ལྟ་ཡིན་ན་ཡང་དུས་རབས་འདིའི་ནང་ལོགས་ལ་ཡང་ཕན་ཐོགས་ཧ་ཅང་ཆེན་པོ་ཡོང་བསྡད་པའི་ད་གསུང་གི་མཛད་པ་འཕྲིན་ལས་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་འདི་ཚོ་དྲན་པའི་སྒོ་ནས་སྐྱབས་འགྲོ་བྱས་རེད། ཨ་ནི་ད་ཐུགས་ཀྱི་ཡོན་ཏན་འདྲ་བོ་བྱས་ན་ཐུགས་ལ་ཡ་ད་བརྩེ་བའི་ཡོན་ཏན་མཁྱེན་པའི་ཡོན་ཏན་འཕྲིན་ལས་ཀྱི་ཡོན་ཏན་ཞེས་གསུངས་ཡོད་རེད་བ། ད་མཁྱེན་པའི་ཡོན་ཏན་བྱས་ན་ལག་མཐིལ་སྒང་ལ་སྐྱུ་རུ་ར་བཞག་པ་ནང་བཞིན་ཡིན་ཟེར་བ་ད་དཔེ་ཆོས་ཐམས་ཅད་མངོན་སུམ་དུ་མཐོང་ཐུབ་ཡ་ཇི་ལྟ་བ་མཁྱེན་པའི་ཡོན་ཏན་ཇི་སྙེད་གང་ལྟར་གནས་ལྔ་རིག་པ་དང་གནས་ལུགས་རིག་པ་གང་ག་རྟོགས་པའི་ད་ཤེས་རབ་རྒྱུད་ལ་སྐྱེས་བསྡད་མཁན་གྱི་ད་ཡོན་ཏན་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཐུགས་ཀྱི་ཡོན་ཏན་འདྲ་བོ་ཆ་བཞག་ཡིན་ན། དེ་ནས་བརྩེ་བའི་ཡོན་ཏན་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ལས་ད་བརྩེ་བ་ཆེ་ཅིག་འཛམ་བུ་གླིང་འདི་ག་ལ་ག་བ་ཡོད་རེད། ད་དེ་འདྲ་ཅིག་ཕལ་ཆེར་ཡོད་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་རེད་དེ་ཡོད་རེད་ལ། དེ་འདྲ་ཅིག་ད་ཡོད་ཡོད་ཁོ་རང་ཡོད་མ་རེད། ང་རང་ཚོ་ཏོག་ཙམ་སློབ་སྦྱོང་ཏོག་ཙམ་ཤེས་པ་ཡིན་ན་མི་ལ་ཡ་བསླབ་ཡས་ལ་སེར་སྣ་ཡང་བྱེད་ཀྱི་རེད། དངུལ་ལེན་གྱི་རེད། ཨ་ནི་སེར་སྣ་ཞེ་པོ་བྱེད་ཀྱི་རེད། བསླབ་པ་ཡིན་ན་ཕྱེད་ཀ་ཕྱེད་ཀ་མ་གཏོགས་མ་བསླབ་པ་བཟོ་འདྲ་བྱེད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཨ་ནི་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས་ཨ་ནི་གདུལ་བྱ་སེམས་ཅན་རྣམས་ལ་ཡང་བརྩེ་བ་ཞེ་པོ་ཅིག་ཡོད་ཙང་སེམས་ཅན་སྡུག་བསྔལ་ལས་སྐྱབས་ཡ་ལ་སེམས་ཅན་རེ་རེ་ལ་ཡང་ཌོ་ལར་འབུམ་གཅིག་དང་ས་ཡ་རེ་རེ་སྤྲད་བཞག་ན་ཡང་སྡུག་བསྔལ་ཐམས་ཅད་ནས་ཐར་གྱི་མ་རེད། འཁོར་བ་ནས་ཐར་གྱི་མ་རེད། འཁོར་བ་ནས་མ་ཐར་ན་ཨ་ནི་སྡུག་བསྔལ་གྱི་ནང་ལ་ལྷུང་བསྡད་ཡ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་འཁོར་བ་ནས་ག་འདྲ་ཐར་ཡིན་པའི་ཐབས་ལམ་དེ་གས་འདི་ཨ་ནི་ང་རང་ཚོ་གདུལ་བྱ་རྣམས་ལ་མར་བསྟན་བྱས་གསང་བ་བཅས་མེད་པའི་ཐོག་ནས་གདུལ་བྱ་ལ་ཡང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བསྟན་བྱས། ད་ང་རང་ཚོ་ངོས་ནས་ཉམས་ལེན་མ་བྱས་ན་ད་ག་རང་མ་གཏོགས་སློབ་སྦྱོང་མ་བྱས་པ་དང་ཉམས་ལེན་མ་བྱས་ན་ད་ད་ག་རང་ལྷག་བསྡད་རྒྱུ་རེད་མ་གཏོགས། ཉམས་ལེན་བྱས་པ་ཡིན་ན་ད་ལྟ་ཡིན་ན་ཡང་ང་ཚོས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་དངོས་གནས་ཐུགས་བརྩེ་བ་ཆེན་པོ་ཞེ་པོ་རེད། ང་ཚོའི་སྡུག་བསྔལ་ཐམས་ཅད་ནས་ཐར་ཡ་གི་ད་ལམ་ཁ་འདྲ་བོ་འདི་མར་བསྟན་ཡོད་རེད་བ། བྱས་ཙང་བདག་ནི་ཁྱོད་ལ་ཐར་པའི་ལམ་འདི་ཉིད། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས་གསུངས་ཡ་ཆོག་འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡོད། ད་དེ་འདྲ་ད་འཕྲིན་ལས་ཀྱི་ཡོན་ཏན་ད་འདི་ཚོ་ད་ཞུ་མི་དགོས། ད་ག་འདྲ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ད་འདི་ཚོ་དྲན་པའི་སྒོ་ནས་ང་ཚོ་ད་ཨ་ནི་ག་ཟེར་བ་རེད། ག་ལབ་དགོས་རེད། སྐྱབས་འགྲོ་བྱེད་དགོས་རེད་ཟེར་ནས། ད་འདི་ཡོན་ཏན་དྲན་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ཏེ། ད་ཆོས་དཀོན་མཆོག་གི་ཡོན་ཏན་འདྲ་བོ་ཆ་བཞག་ཡིན་ན། ཨ་ནི་ཆོས་དཀོན་མཆོག་གི་ཡོན་ཏན་འདི་ད་ང་ཚོ་འཁོར་བ་ནས་སྐྱབས་ཐུབ་ཡ། བདག་འཛིན་མེད་པ་བཟོ་ཐུབ་ཡ་གི་ཡོན་ཏན་འདི་ད་ཆོས་དཀོན་མཆོག་ལ་མ་གཏོགས་མི་འདུག་ཨ། བདག་འཛིན་དང་རང་གཅེས་འཛིན་མེད་པ་བཟོ་ཡ་འདི་ཆོས་དཀོན་མཆོག་ལ་མ་གཏོགས་ཡོད་མ་རེད། བྱས་ཙང་ད་དེ་འདྲ་ཅིག་མེད་པ་ཡིན་ཙང་ད་ཆོས་དཀོན་མཆོག་ཟེར་ཡ་གི་ཡོན་ཏན་འདི་དྲན་པའི་སྒོ་ནས་སྐྱབས་འགྲོ་བྱེད་ཡ་ཅིག་ད་དགེ་འདུན་དཀོན་མཆོག་གི་ཡོན་ཏན་ཆ་བཞག་ཡིན་ན། ང་རང་ཚོ་ནམ་རྒྱུན་དཔེ་ཆ་ནང་གསུངས་པ་ནང་བཞིན་རེད། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རེག་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར། ཕྱག་བྱ་བའི་འོས་སུ་གྱུར་པ་ཟེར་གསུངས་ཡོད་རེད། གང་ལྟར་དགེ་འདུན་དཀོན་མཆོག་ལ་ཡང་། ཕྱི་རུ་ཉེ་དུར་སྤྱོད་པས་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་ཟབ་རྒྱན་མེད་གྲོགས་སུ་ཡོད། བློ་བཟང་རྒྱལ་བའི་བསྟན་པ་རྒྱན་གྱུར་ཅིག་གསུངས་ཡོད་རེད། དེ་ནང་བཞིན་རེད། ད་གང་ལྟར་རྦད་དེ་ཕྱིའི་སྤྱོད་པ་འདྲ་བོ་ཆ་བཞག་ན་ཧང་སང་ཡང་ཞི་ཞིང་དུལ་བ། འོ་དེ་འདྲ་ཅིག་ཆགས་ཡོད་ར། སྤྱིར་བཏང་གི་ད་ཅིག་ནང་པའི་གི་གསང་སྔགས་ཀྱི་སྤྱོད་པ་ལ་གཤེགས་བསྡད་མཁན་རེས་སུ་རེས་སུ་མ་གཏོགས་གཞན་དགེ་འདུན་ཟེར་དེ་ནང་པའི་གི་དགེ་སློང་དང་འདུལ་བ་འཛིན་པ་དེ་ཚོ་ཧང་སང་ཡང་ཡག་པོ་འདུག་དམིགས་བསལ་གྱི་ད་དཔེར་ན་ང་འདྲ་བོ་ཆ་བཞག་ཡིན་ན་གྲྭ་པ་ཙམ་རེད་དེ་དགེ་འདུན་དཀོན་མཆོག་དེ་གས་མ་བསྟེན་ནས་དགེ་འདུན་དཀོན་མཆོག་དངོས་གནས་དྲང་གནས་དེ་གས་དེ་ཞི་ཞིང་དུལ་བ་ཞེ་པོ་ཅིག་རེད་དེ་ཡོད་རེད། ད་ང་རང་ཚོའི་ཕྱི་རོལ་པའི་དགེ་འདུན་འདྲ་བོ་ཆ་བཞག་ཡིན་ན་དངོས་གནས་དྲང་གནས་ཞེད་སྣང་འདྲ་ཞིག་འདུག་ཨ། ལག་པ་ལ་མདུང་འདྲ་བོ་འཁྱེར་དེ་ངས་དཔྲལ་མགོ་ལ་ཡ་ཐལ་བ་འདྲ་བོ་ཅིག་རོ་ཅིག་དཀར་པོ་དེ་འདྲ་སེན་དུར་དེ་འདྲ་བྱུགས། དམར་པོ་དེ་འདྲ་བྱུགས། ཨ་ནི་ཞེད་སྣང་ཚ་པོ་དང་ཕྱིའི་སྤྱོད་པ་དེ་ཚོ་ཡིན། ད་ནང་པའི་གི་གསང་སྔགས་ཀྱི་སྤྱོད་པ་ལ་གཤེགས་དེ་ངས་རེ་ཟུང་རེ་ཟུང་མ་གཏོགས་གཞན་དེ་འདྲ་ཡོད་མ་རེད། ཕྱིའི་ཡོན་ཏན་ཆ་བཞག་ན། ནང་གི་ཡོན་ཏན་ཆ་བཞག་ན་ཧང་སང་ཡ་ད་གང་ལྟར་ཆོས་དཀོན་མཆོག་རྒྱུད་ལ་སྐྱེས་དེ་ངས་ད་སྐྱིད་པོ་ཅིག་ཆགས་བསྡད་ཀྱི་ཡོད་ར། ད་འདི་ཚོ་དྲན་པའི་སྒོ་ནས་ང་ཚོ་སྐྱབས་འགྲོ་བྱེད་དགོས། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དོན་དག་འདིར་ད། ད་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཟེར་ཡ་དེ་ཁྱད་པར་འདི་ཨ་ནི་ནང་པའི་གི་སྟོན་པ་དང་ཕྱི་རོལ་པའི་སྟོན་པ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། དེ་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་རེད་ཞུ། ད་འཇིག་རྟེན་པའི་ལྷ་བྱེད་དེའི་ནང་ནས་ཨ་ནི་ཅིག་ཕྱི་རོལ་པའི་གི་སྟོན་པ་དེ་གི་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཡོན་ཏན་འདུག་གས། སངས་རྒྱས་བཅོམ་ལྡན་འདས་དང་ཁོང་ཚོའི་བར་ཡོན་ཏན་ཁྱད་པར་ག་རེ་འདུག་དེ་ཁྱད་པར་དེ་ང་ཚོ་ལྟ་ནས་ང་ཚོ་སྐྱབས་འགྲོ་བྱེད་དགོས་ཡ་དེ་དངོས་གནས་དྲང་གནས་ག་ལ་བ་ཡོད་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ཡ་དེ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་རེད་ཨ། ད་ང་རང་ཚོ་འདྲ་བོ་ཆ་བཞག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ག་རེ་ཟེར་དགོས་རེད། དཔེ་ཆ་བཞག་ཡིན་ན་ངས་དཔེ་འདྲ་བོ་ཞུས་ན་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ག་འདི་ཨ་ནི་ལོ་མང་པོ་ཅིག་སྔོན་ལ་ཡ་གསུངས་བཞག་ཡོད་རེད། ད་ལྟ་ང་འདྲ་བོ་ཆ་བཞག་ན་ཚན་རིག་འདི་འདྲ་སྦྱང་འོང་དུས་ཙམ་པ་ལ་ད་ནང་པ་དང་ཚན་རིག་གཉིས་བསྡུར་འོང་དུས་ཙམ་པ་ལ་སྤྱིར་བཏང་ནས་ཚན་རིག་ནང་བཤད་རྒྱུ་ཚང་མའི་ནང་པའི་གཞུང་ནང་ལ་ཆ་ཚང་གསལ་ཞིང་གསལ་བ་དེ་འདྲ་ད་གང་ཡང་ཡོད་མ་རེད། མང་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་སྔོན་ལ་ཡ་གསུངས་ཚར་དང་དེ་འདྲ་ཅིག་ཨ་ནི་ཧ་གོ་དུས་སངས་རྒྱས་ལ་དམིགས་བསལ་གྱི་ད་དད་པ་སྐྱེ་ཡ་དེ་འདྲ་ཡོང་གི་འདུག་ང་ཚོ། བྱས་ཙང་ནམ་རྒྱུན་སློབ་དཔོན་དཔའ་བོས་ཀྱིས་གསུངས་པ་ནང་བཞིན་རེད། མུ་སྟེགས་ཅན་གྱི་གཞུང་ལུགས་ལ། ཇི་ལྟར་ཇི་ལྟར་རྣམ་བསམས་པ། དེ་ལྟར་དེ་ལྟར་མགོན་ཁྱོད་ལ། བདག་གི་སེམས་ནི་དད་པར་གྱུར། ཅེས་གསུངས་ར། ཕྱི་རོལ་མུ་སྟེགས་པའི་གི་སྟོན་པ་དང་དེ་ཚོ་གི་ཡོན་ཏན་བསམ་བཏང་དུས་ཨ་ནི་གཞི་ནས་སངས་རྒྱས་ཀྱི་ཡོན་ཏན་དེ་དམིགས་བསལ་གྱི་ཡོན་ཏན་ཆེན་པོ་ཡིན་པ་དྲན་པའི་སྒོ་ནས་ཨ་ནི་དད་པ་སྐྱེ་གི་འདུག་ཟེར་ཏེ་དངོས་གནས་དྲང་གནས་ར། འོ་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཆ་བཞག་ཡིན་ན་ད་རེད། ཨ་ནི་གཅིག་ང་རང་ཚོ་འཇིག་རྟེན་པའི་ཡོན་ཏན་དེ་ཚོ་སློབ་སྦྱོང་བྱེད་དུས་ཨ་ནི་སངས་རྒྱས་ཀྱི་ཆོས་འདི་གི་དེ་ནི་དམིགས་བསལ་གྱི་ད་ཅིག་རྩ་ཆེན་པོ་ཅིག་ཡིན་པ་དེ་ང་ཚོས་ཚོར་ཡོང་གི་འདུག་འོ་ད་འདི་ཚོ་གྲས་འདུག་བྱས་ནས་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་ཟེར། སངས་རྒྱས་ཀྱི་མུ་སྟེགས་པའི་གི་སྟོན་པ་དང་ཨ་ནི་སངས་རྒྱས་ནང་པ་སངས་རྒྱས་པའི་སྟོན་པ་གཉིས་ཁྱད་པར་ག་རེ་ཡོད་སྒོ་ནས་ད་སངས་རྒྱས་ལ་སྐྱབས་སུ་འགྲོ་ཡ་དང་། ད་ནང་བཞིན་མུ་སྟེགས་པའི་ཆོས་དང་ནང་པ་སངས་རྒྱས་པའི་ཆོས་གཉིས་བར་ལ་ཁྱད་པར་ཤེས་པའི་སྒོ་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་མུ་སྟེགས་པའི་ཆོས་ག་ཚོད་ཡོད་ལབ་ན་ཡང་བདག་འཛིན་མེད་པ་བཟོ་ཐུབ་ཡ་དང་། དང་ཅིག་རང་གཅེས་འཛིན་མེད་པ་བཟོ་ཐུབ་ཡ་གི་ཆོས་ཅིག་བཤད་ཡ་ཅིག་ཡོད་མ་རེད། ད་ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་ཟེར་དེ་དངོས་གནས་དྲང་གནས་རང་གཅེས་འཛིན་དང་བདག་འཛིན་མེད་པ་བཟོས་ནས་སྡུག་བསྔལ་ཐམས་ཅད་ནས་སྐྱོབ་ཐུབ་ཡ་གི་ད་ཆོས་དཀོན་མཆོག་ཆགས་བསྡད་ཡོད། འོ་ད་འདི་ཚོ་ང་ཚོས་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་ཡ། ད་ག་ནང་བཞིན་དགེ་འདུན་དཀོན་མཆོག་གི་ཡོན་ཏན་ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ནང་པའི་གི་ནི་དགེ་འདུན་དཀོན་མཆོག་དང་ཕྱི་རོལ་པའི་དགེ་འདུན་གཉིས་བར་ལ་ཁྱད་པར་ཤེས་པའི་སྒོ་ནས་ད་སྐྱབས་འགྲོ་བྱེད། འོ་འདུག་བྱས་ནས་སྐྱབས་འགྲོ་བྱས་ཏེ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། ད་དེ་ནས་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། ཁས་བླངས་ཟེར་དེ་ནང་པ་སངས་རྒྱས་པའི་སྟོན་པ་འདི་ཨ་ནི་སྨན་པ་ལྟ་བུ་ཁས་ལེན། འོ་ནི་སོ་སོ་དང་པོ་རང་ནད་པ་ཡིན་པ་བསམ་བཏང་བ་ད། རང་ཉིད་ད་ཁོ་སྐྱེ་བ་ཐོག་མ་མེད་པ་ནས་བདག་འཛིན་གྱི་ནད་ཀྱིས་མནར་བསྡད་ཡོད་པ་དང་། ཚེ་འདི་ལ་ཡང་སྐྱེས་ནས་བཟུང་ད་ལྟ་བར་དུ་བདག་འཛིན་དང་རང་གཅེས་འཛིན་གྱི་ནད་ཀྱིས་མནར་བསྡད་ཡོད་པ་དེ་ནད་པ་ཡིན་པ་བསམ་བཏང་ནས། ནད་པ་འདི་ནས་སྐྱོབ་ཐུབ་མཁན་གྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་སྨན་པ་ལྟ་བུ་ཁས་བླངས་པ་དང་། ཆོས་འདི་སྨན་ལྟ་བུ་དང་། དགེ་འདུན་དཀོན་མཆོག་འདི་ད་ནད་གཡོག་ཟེར་བ་སྨན་ཞབས་ལྟ་བུ་ལ་ཁས་ལེན་དགོས་རེད། ད་ནང་བཞིན་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་སྟོན་པ་པོ་དང་། ཆོས་འདི་སྐྱབས་དངོས་དང་། དགེ་འདུན་དཀོན་མཆོག་འདི་སྐྱབས་སྒྲུབ་པའི་ཟླ་གྲོགས་ལ་ཡང་ཨ་ནི་ཁས་ལེན་པའི་སྒོ་ནས་སྐྱབས་འགྲོ་བྱེད་པ་ཡིན་ན། ཨ་ནི་ཁས་བླངས་པའི་སྒོ་ནས་སྐྱབས་འགྲོ་བྱེད་ཟེར་གི། ད་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་ཟེར་ཡ་དེ་ནང་པ་སངས་རྒྱས་པའི་སྟོན་པ་ལས་གཞན་པའི་ཨ་ནི་མུ་སྟེགས་པའི་སྟོན་པ་ལ་སོགས་པ་རང་གི་སྟོན་པ་ལ་ཁས་ལེན་མེད་ཟེར་ནས་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་བྱེད། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་བདག་མེད་རྟོགས་པའི་ཤེས་རབ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་ལས་གཞན་པའི་ཨ་ནི་ཅིག་ག་ལ་བ་ཕྱི་རོལ་མུ་སྟེགས་པའི་གི་ལམ་དེ་གི་དེ་ལ་ཡང་ཨ་ནི་སྐྱབས་འགྲོ་བྱེད་ཀྱི་མེད་ཟེར་ནས་ཨ་ནི་གར་སྐྱབས་འགྲོ་བྱེད་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ་ཡིན་ན་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་བྱེད་པ་ཟེར་བ། ད་ཆོས་དཀོན་མཆོག་ལ་གཞན་དུ་མི་སྨྲ། ད་དགེ་འདུན་དཀོན་མཆོག་ལ་དེ་དེ་བྱས་ནས། ད་སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། དགེ་འདུན་དེ་སངས་རྒྱས་ལས་གཞན་པའི་སྐྱབས་སྟོན་པ་པོ་སུ་གང་ཡང་ཁས་ལེན་མེད། ཆོས་ལས་གཞན་པའི་སུ་གང་ལ་ཡང་སྐྱབས་དངོས་ཁས་ལེན་མེད། དགེ་འདུན་ལས་གཞན་པའི་སུ་གང་ལ་ཡང་སྐྱབས་སྒྲུབ་པའི་ཟླ་གྲོགས་ལ་ཁས་ལེན་མེད། ཡང་ན་སངས་རྒྱས་ལས་གཞན་པའི་སུ་གང་ལ་ཡང་ཨ་ནི་རང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་ཡ་གི་ཨ་ ཨ་ནི་ནད་དེ་ནས་ཐར་ཐུབ་ཡག་གི་སྨན་པ་ལྟ་བུ་ཁས་ལེན་མེད། ཨ་ནི་ཆོས་ལས་གཞན་པའི་སུ་གང་ལ་ཡང་སྨན་ལྟ་བུ་ཁས་ལེན་མེད། དགེ་འདུན་ལས་གཞན་པའི་སུ་གང་ལ་ཡང་ཨ་ནི་སྐྱབས་འགྲོ་བའི་ཁ་སང་ནད་གཡོག་ལྟ་བུ་ཁས་ལེན་མེད། སྨན་ཞབས་ལྟ་བུ་ཁས་ལེན་མེད། འདུག་སེ་བྱས་ནས་ད་སྐྱབས་འགྲོ་བྱས་པ་ཡིན་ན་ད་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཞེས་གསུང་གི་ཡོད། བྱས་ཙང་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་འགྲོ་དེ་ཡོང་བ་ལ་སྔོན་ལ་ཡང་འདི་གོང་གི་གསུམ་དེ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་ཁྱད་པར་ཤེས་པའི་སྒོ་ནས་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་གའི་དེ་གསུམ་དེ་སྔོན་ལ་ཡག་པོ་ཅིག་འགྲོ་ཡོད་ན་ཨ་ནི་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལམ་སང་ཡོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་ཨ་ནི་དེ་རིང་གི་སློབ་ཚན་གྱི་མཚམས་འདྲ་བོ་འདི་དེ་ལ་བཞག་གི་ཡིན། ཨ་ནི་ང་ཚོ་སང་ཉིན་དེ་བ་ལ་ཡང་སྐྱབས་འགྲོའི་བསླབ་བྱ་དེ་ཚོ་མར་ངོ་སྤྲོད་བྱས་ཡིན་ཞུ་ཡ་ཡིན། ད་ག་ཡིན། ཨ་ནི་ཐུགས་རྗེ་གནང་།